ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོག་པོ་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་ཟེར་བསམ་པ། ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་འདི་ཡི་གི་ཁྲོད་ནས་ད་ཨ་རི་ཀས་ཤར་དུ་ཨི་རན་དང་འབྲེལ་བའི་གི་གྲུ་གཟིངས་ཅིག་ལ་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་རྩ་བའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ད་ལྟ་ཡིན་ན་ད་ཨི་རན་དང་ཨ་མི་རི་ཀ་གཉིས་ཀའི་གནད་དོན་དེ་འདྲ་ཡིན་ན་ད་ཅི་འགྲིག་ལ་མ་འགྲིག་ལ་ད་དེ་འདྲ་གི་གནས་ཚུལ་ཅིག་འགྲོ་བསྡད་པ། ཉེན་ཁ་ཡོད་ལ་མེད་ལ་ཟེར་གྱི་རེད་བ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་། ལྷག་པར་དུ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཡིན་ན་དེ་སྔོན་ཁོ་རང་ཚོ་སྐུ་ཚབ་བར་ལ་སྔོན་འགྲོ་གི་མོས་མཐུན་བྱུང་བའི་གི་དེ་འདྲའི་གི་ཚིག་ཐོག་ལ་ཞབས་ཕྱི་བྱས་པའི་ཐོག་ནས་ཨ་ནི་ཤར་དུ་ཨི་རན་ལ་གནད་དོན་འགའ་དང་འབྲེལ་བའི་ཐོག་ནས་འཕོ་འགྱུར་གཏོང་དགོས་རྒྱུ་ཟེར་ན་མི་འདུག་གང་ལྟར་ཁས་ལེན་བྱེད་དགོས་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་ཕར་ལན་འདེབས་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་ཙང་མ་ད་ལན་འདེབས་འདི་ལ་ཡང་མ་མཐའ་ལ་ཨི་རན་གྱིས་ཞབས་ཕྱི་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཉི་མ་ཁ་ཤས་ཅིག་འགོར་སྲིད་པའི་གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་དུས། ད་ཁོ་གཉིས་བར་དངོས་སུ་ཀྱི་གྲོས་མཐུན་དེ་འདྲ་ཡོང་རྒྱུ་ཟེར་ན་ད་རུང་ཉི་མ་མང་པོ་འགོར་རྒྱུ་གི་གནད་དོན་ཆགས་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་མ་ད་དེ་འདྲ་གི་གནད་དོན་གྱི་ཁྲོད་ནས་དེ་ནས་དེ་རིང་གནས་ཚུལ་གསར་ཤོས་ཐོན་པར་ལྟ་བ་ཡིན་ན་ཨ་མི་རི་ཀ་གི་དམག་དཔུང་གིས་ད་ཨི་རན་དང་འབྲེལ་བའི་གྲུ་གཟིངས་ཅིག་ལ་དྲག་རྒོལ་བྱས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་བསྡད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གྲུ་གཟིངས་འདིའི་གི་མིང་ལ་ཡིན་ན་ལི་ཡང་སི་ཊར་ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་དེ་ད་ལྟ་ཨ་མི་རི་ཀ་གི་ཕ་ནི་གི་མངའ་ཁུལ་ལ་ཡོད་པའི་ལྟ་སྲུང་བྱེད་མཁན་གཙོ་བོ་དམག་གི་སྤྱི་ཁྱབ་ཁང་སེན་ཊི་ཀོམ་ལབ་ཡ་འདིའི་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་གྲུ་གཟིངས་དེ་ཨི་རན་དང་འབྲེལ་བ་ཟེར་ན་རེད། ཡང་ན་ཨི་རན་དང་འབྲེལ་བའི་གི་དམིགས་བསལ་གྱི་ཚོང་འབྲེལ་གྱི་གྲུ་གཟིངས་ད་གང་ལྟར་དེ་འདྲ་ཡིན་ཚུལ་བཤད་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ས་ཆ་ག་ན་རེད་ཟེར་ཙམ་པ་ས་ཆ་དེ་ཨ་ནི་གཙོ་བོ་དེ་ད་ད་ལྟ་འདི་ནང་ལ་ཡོད་པའི་ཨོ་མན། Gulf of Oman ལབ་ཡ་ཅིག་རེད་པ། ད་དེའི་གི་ཕྱོགས་ཀྱི་ཐོག་ལ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་ལ་དྲག་རྒོལ་བྱེད་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ལྟ་ཨ་མི་རི་ཀ་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་གྲུ་གཟིངས་འདི་ཕ་ནས་སླེབས་ཡོང་དུས་ད་ད་ལྟ་ཡིན་ན་ཨ་མི་རི་ཀ་གི་ཆུ་ལམ་འདི་ཚོ་གི་ཐོག་ལ་བཀག་སྡོམ་བྱས་བསྡད་ཀྱི་ཡོད་རེད་པ། ཨི་རན་དང་འབྲེལ་བའི་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ། དེ་ཡིན་ཙམ་པ་ད་ཚོང་འབྲེལ་གྲུ་གཟིངས་དེ་ཚོ་བཀག་སྡོམ་བྱས་ཡོང་དུས་ཨི་རན་དང་འབྲེལ་བ་ཟེར་ཡོང་དུས་ད་ཡང་རྣམ་པ་ཚོ་འགའ་གིས་འདི་འདྲ་དྲན་སྲིད་ཀྱི་རེད། ཨི་རན་གྱི་རྒྱལ་ཁབ་རང་ནང་ལོགས་ལ་ཕར་ཨ་ནི་ཅིག་གྲུ་གཟིངས་དེ་ཚོ་འགྲོ་ནས་ཚོང་འབྲེལ་བྱེད་རྒྱུ་དེ་མ་གཏོགས་གཞན་པ་ས་ཆ་མེད་ཚུལ་ཟེར་གྱི་རེད་པ། དེ་འདྲ་མ་ཡིན་པ། ཨ་ནི་ཅིག་ཨི་རན་དང་མཉམ་དུ་ཚོང་འབྲེལ་ཟེར་ཡོང་དུས་ཙམ་པ་ཨི་རན་གྱི་ད་ལྟ་གི་གྲུ་ཚུགས་དེ་ཚོ་ཡིན་ན་ཁོ་རང་ཚོ་གི་མཚོ་ངོགས་ཙམ་མ་ཟད་པའི་གི་ད་ལྟ་གི་རྒྱལ་ཁབ་གཞན་པ་གི་མཚོ་ངོགས་དེ་འདྲ་ལ་ཁོ་རང་ཚོ་གི་གྲུ་ཚུགས་དེ་འདྲ་ཡོད་པ་བཤད་གི་འདུག་དེ་ཡིན་ཙམ་པ་ཨ་མི་རི་ཀ་གི་དེ་ཚོ་ཚང་མ་ཨ་ནི་ཅིག་བཀག་སྡོམ་བྱས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་ནི་ལ་རེད། དེ་ཡིན་ཙམ་པ་ད་ཨ་མི་རི་ཀ་གིས་བཤད་སྲོལ་བྱས་པ་ཡིན་ན་དེ་ནི་གྲུ་གཟིངས་འདི་ཨ་ནི་ཅིག་དེ་འདྲ་གི་ཨི་རན་གྱི་ད་གྲུ་གཟིངས་འབབ་ཚུགས་དེ་འདྲ་ཅིག་ནང་ལོགས་ལ་ད་ཕར་འཛུལ་ཡག་གི་ཐབས་ཤེས་བཏང་ནས་ཨ་ནི་ཆུ་གི་ཐོག་ནས་ཤར་བསྐྱོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཨ་མི་རི་ཀ་དམག་དཔུང་ཕ་ནང་ལ་ཡོད་པའི་གི་ད་ལྟ་མཚོ་ཐོག་ནས་བཀག་སྡོམ་བྱས་བསྡད་པ་འདི་ཚོ་གིས་ཨ་ནི་ཅིག་ཉེན་བརྡ་མང་པོ་ཅིག་བཏང་ཡིན། ད་བཤད་སྲོལ་བྱས་པ་ཡིན་ན་ཉེན་བརྡ་ཐེངས་མ་20་ཙམ་བཏང་ཡིན་ཟེར་ནས་དེ་འདྲ་བཤད་ཡོང་འདུག་ཡིན་པ་ཡིན་ནའི་ཉེན་བརྡ་དེ་ཚོ་ལ་རྩ་བ་ཉིད་ནས་མ་འཛེམས་པ། ཉེན་བརྡ་དེ་ཚོ་ལ་རྩ་བ་ཉིད་ནས་མ་ཡིན་པ་ཨ་ནི་ཅིག་ཨི་རན་གྱི་གྲུ་ཚུགས་འདི་ནང་ལ་འཛུལ་ཐབས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་མཐའ་མ་དེ་ལ་དེ་ནས་ཨ་མི་རི་ཀ་གིས་དྲག་རྒོལ་བྱས་ནས་ཨ་ནི་གྲུ་གཟིངས་དེ་འགྲོ་མི་ཐུབ་ཡ་བཟོས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་ད་རིང་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་འདི་ལས་ཨ་ནི་མཚོན་ཆ་ག་རེ་བེད་སྤྱོད་གཏོང་ཡོད་པ་བཤད་ཡོང་དུས་ཟེར་ཙམ་པ་ད་ལྟ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་འབར་མདེལ་རྒྱག་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འབར་མདེལ་དེ་གི་མིང་ལ་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་བཤད་པར་ལྟ་བ་ཡིན་ན། Hellfire Missile ལབ་ནས་དེ་འདྲ་ཅིག་ཡོད་ས་རེད། ད་དེ་རྒྱག་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་མཇུག་འབྲས་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ་གོང་དུ་ཞུས་པ་ནང་བཞིན་གི་ད་དེའི་གྲུ་གཟིངས་དེ་ལ་རྒྱག་ཡོང་དུས་རྒྱག་ས་གཙོ་བོ་འདྲ་དེ་ཨ་ནི་གྲུ་གཟིངས་འདི་གི་ད་གྲུ་གཟིངས་དེ་འགྲོ་དགོས་ཡིན་ན་འགྲོ་ས་གི་ཁོ་གི་ཨ་མ་ད་ཅིག་ཡར་མར་རྒྱུག་ཡ་རེད། ཁ་བསྐོར་རྒྱུ་རེད། ག་རེ་ཡིན་ན་འདི་ཚོ་ཚང་མ་སྟངས་འཛིན་གཙོ་བོ་བྱེད་ས་གི་ད་དེ་འདྲ་གི་ཅི་ཟེར་གི་རུང་འཕྲུལ་ཆས་ཡང་འཕྲུལ་ཆས་ཟེར་གྱི་མི་འདུག་ད་གྲུ་གཟིངས་ཀྱི་འཕྲུལ་འཁོར་གྱི་ད་དམིགས་བསལ་གྱི་ད་ཁང་པ་འདྲ་ཅིག་ཡོད་རེད་བ། དེ་ལ་དྲག་རྒོལ་བྱས་ནས་ནི་དེའི་སྟོབས་ཚ་དུས་ད་གྲུ་གཟིངས་དེ་འགྲོ་ཐབས་མེད་པ་བཟོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ནི་གྲུ་གཟིངས་དེ་འགྲོ་མ་ཐུབ་པ་ཨ་ནི་མཚོ་གི་ཐོག་ལ་ལྷག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་ད་ལྟ་འདི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་མི་ཤི་རྨས་གཏོང་རྒྱུ་གི་གནད་དོན་ཁ་གསལ་མེད་པ་མ་ཟད། མི་ག་ཚོད་ཙམ་ཅིག་འདི་ནང་ལ་ཡོད་མེད་ཟེར་དེ་ཡང་ཨ་ནི་ཅིག་གསལ་པོ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་ད་རེས་ཨ་མི་རི་ཀ་གིས་ཐད་ཀར་དྲག་རྒོལ་བྱས་ནས་ཨི་རན་གྱི་དང་འབྲེལ་བའི་གི་གྲུ་གཟིངས་འདི་འདྲ་བཀག་སྡོམ་བྱེད་རྒྱུ་དེ་ ཨ་ནི་ཐེངས་མ་དྲུག་པ་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདྲ་རེད་འདུག་ད་གཞན་པ་ཐེངས་ལྔ་འདྲ་དེ་ཚོ་ཡིན་ན་ཨ་ནི་དེ་སྔོན་ཨ་མི་རི་ཀ་གིས་ཨ་ནི་ཅིག་ཆུ་ལམ་གི་ཐོག་ནས་བཀག་སྡོམ་བྱས་པ་དང་འབྲེལ་ཨི་རན་དང་འབྲེལ་བའི་གྲུ་གཟིངས་དེ་འདྲ་ལ་ཨ་ནི་དྲག་རྒོལ་བྱེད་རྒྱུ་དང་འཛིན་བཟུང་བྱེད་རྒྱུ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་མ་སོང་། དེ་ཡིན་ཙམ་པ་ད་རེས་འདི་འདྲ་ཡིན་ན་ད་ཁོ་གཉིས་བར་གི་གནད་དོན་གི་ཁྲོད་ནས་ཆེས་གསར་ཤོས་ཨ་མི་རི་ཀ་གིས་ཨི་རན་དང་འབྲེལ་བའི་གྲུ་གཟིངས་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཅིག་ཆགས་ནས། ད་འདི་འདྲ་ཅིག་རེད་འོང་དུས་ཨ་ནི་ད་ལྟ་ཁོ་གཉིས་བར་གི་གནད་དོན་དེ་འདྲ་ཡིན་ན་ཡང་འདིའི་གི་བར་ཆད་བཟོ་མི་སྲིད་པ་མ་ཡིན་པ་གི་གནད་དོན་ཅིག་རང་བཞིན་གྱི་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།